ཐོད་རྒལ་ཟླ་བས་བསྐོར་བའི་ཤར་ཁུག་ནས་ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། འོ་ལགས་སོ། དེ་ནས་ད་རྣམ་དཀར་ནང་ན་བཞུགས་པའི་ཚོགས་གཙོ་ལུང་ཕྱོགས་གཙོ་བོ་གྱུར་པའི་དེ་ནས་ད་རྡོ་རྗེ་སྨྲ་བའི་མཁས་པ་རྣམ་པ་ཆ་ཚང་ལ་དེ་ནས་དེ་རིང་གཟའ་ལྷག་པ་གི་ལྷག་དཀར་གྱི་ཉིན་མོ་འདིའི་གོ་སྐབས་བཟུང་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ཁ་སང་ངོ་མ་ཡིན་ན་ངས་ད་ས་གནས་ཀྱི་མི་རིགས་དེ་ཅིག་ད་ཇེ་ཤེས་ཙམ་ཟིག་རོབ་ཙམ་རོབ་ཙམ་ད་རྣམ་པ་ཚང་མ་ངོ་སྤྲོད་ཞུས་ཟིན་པ་རེད། ད་ཡིན་ན་ཡང་ད་དུང་ཅིག་ག་རེ་ཟེར་དགོས་རེད། ད་ཅིག་མཐའ་མའི་ཟེར་ཡ་འདྲ་བོ་དང་ཕྲ་རུ་ཟེར་ཡ་འདྲ་བོ་དང་ད་དུང་ཁ་ཤས་ཁ་ཤས་ཅིག་དེ་ནས་ལྷག་བསྡད་ཤག་ལྷག་བསྡད་ཤག་ད་དེ་ཚོ་ཡང་ཅིག་ག་རེ་ཟེར་དགོས་རེད། ད་ཁ་སང་ངོ་མ་ཞུས་པ་ནང་བཞིན་གྱི་ཅིག་བཤད་བཞག་པ་ན་ཡང་སོ་སོ་གི་ཅིག་ཡག་པོ་ཅིག་མ་ཤེས་པའི་སྒང་ནས་བཤད་བཞག་ན་དེ་ཏོག་ཙམ་ཅིག་ཡག་པོ་འདྲ་མི་འདུག་བསམ་སོང་། དེ་བྱས་ན་དེ་ངས་སྐད་ཆ་དེ་འདྲ་མང་པོ་དྲིས་ཡིན་ད། ད་མི་མང་པོ་ཅིག་གིས་ཅིག་བརྡར་ཤ་མ་ཆོད་པའི་ཁོང་ག་རེ་ཟེར་དགོས་རེད། ད་ཅིག་དེ་ཡིན་དང་མིན་ཟེར་ཡ་དེ་ཚོ་ཏོག་ཙམ་ཅིག་བཤད་ཁག་པོ་འདྲ་བོ་ཆགས་ཡོད་པ་དེ་འདྲ་ཅིག་རེད་འདུག་དེ་བྱས་འདི་ད་གང་ལྟར་ད་དུང་ན་ངས་མུ་མཐུད་ནས་དེ་ལ་ཅིག་རྩོད་གཞི་འདྲ་བོ་ཅིག་བྱས་ཨ་ནི་གཞུག་གུ་དེ་ལ་འོ་དེ་ཚོ་སྐོར་ནས་ཅིག་ཤོད་ཐུབ་ན་ཡང་དཔེ་མི་སྲིད་པའི་ཡག་པོ་རེད་ཤག་བསམ་སོང་། ག་རེ་རེད་ཟེར་བ་ན་ད་དེ་ཚོ་ད་ཡར་ཡང་མ་ཐེ་མར་ཡང་མ་ཐེ་དེ་བ་ནི་དེ་འདྲའི་གི་ད་མི་རིགས་ཁ་ཤས་ཅིག་ལྷག་བསྡད་ཡོད་རེད། ད་ཡིན་ཡང་དེ་ཚོ་ཕར་དེ་འགྲོ་ན་ང་ཚོ་ཧི་མ་ལ་ཡའི་མི་རིགས་ལ་ཕར་ད་ཅིག་འདྲ་སེ་ཅིག་ཡོད་རེད། ཧི་མ་ལ་ཡའི་མི་རིགས་ལ་ཐག་ཉེ་པོ་ཡོད་རེད། ཁོ་རང་ཚོ་ད་རིག་གཞུང་དང་ག་རེ་ཡིན་པ་ན་ཐག་ཉེ་པོ་ཡོད་རེད། ཡིན་ན་ཡང་ད་ཁོ་རང་ཚོ་གི་ལོ་རྒྱུས་ཀྱི་ནང་ལོགས་ན་ག་འདྲ་ཞིག་ཡོང་བ་རེད། ག་བ་ཡོང་མིན་ཟེར་ཡ་དེ་དེ་ཚོ་བཤད་ཁག་པོ་ཆགས་ཀྱི་ཡོད་རེད། འོ་དེ་འདྲ་རེད་ཤག་དེ་མ་ཡིན་པའི་ད་ང་ཚོ་རྒྱ་གར་དང་དེ་ནས་བལ་ཡུལ་གྱི་ས་མཚམས་ལ་མ་དེ་ཤི་ཟེར་ད་མི་རིགས་ནག་པོ་ཅིག་ཡོད་རེད་བ། འོ་དེ་ཚོ་གི་ནང་ལོགས་ན་ཡང་ཅིག་མི་རིགས་ཀྱི་སྡེ་ཚན་ཅིག་ཡོད་རེད། སྡེ་ཚན་གཅིག་དེ་ང་རང་ཚོ་ཧི་མ་ལ་ཡའི་མི་རིགས་ནང་བཞིན་དེ་འདྲ་མང་པོ་ཅིག་ཡོད་རེད། ད་ཁོང་ཚོ་ཅོ་ཏི་རི་ཟེར་ཡ་དང་ཁྲ་རུ་ཟེར་ཡ་དང་ད་དེ་ཚོ་དེའི་ནང་ལོགས་དེ་ན་ཡང་ང་རང་ཚོ་ད་དེ་འདྲའི་གི་རིགས་ཅིག་མ་འདྲ་བ་མ་འདྲ་བ། འོ་དེ་འདྲས་འདུག་དེ་མ་ཡིན་པའི་ཁོ་རང་ཚོ་གི་ཡང་ཅིག་གནའ་སྔོན་མ་གི་ཅིག་ཆོས་ལུགས་ཀྱི་ཅིག་མཛད་སྒོ་འདྲ་བོ་ཚོགས་ཡོང་དུས། ང་རང་ཚོ་ཧི་མ་ལ་ཡ་གི་དེ་ནས་གནའ་སྔོན་མ་གི་དེ་ནས་ཞང་ཞུང་གི་དེ་ནས་རིག་གཞུང་དང་འབྲེལ་བ་སླེབས་ཡོད་བསམ་བསམ་གི་དེ་འདྲས་གི་ཁོ་རང་ཚོ་ད་ཅིག་བྱེད་སྟངས་ལས་སྟངས་དེ་འདྲས་མང་པོ་ཅིག་འདུག་ད་དེ་ཚོ་ཚང་མ་ངས་དེ་ཚོ་ཅིག་ཡར་མར་ཅིག་འོ་འདི་ཅི་ནས་མ་ཤེས་ཡང་ག་རེ་ཟེར་དགོས་རེད། ཅིག་གསལ་གསལ་ཏིང་ཏིང་ཅིག་ཤེས་དགོས་པ་ཡིན་ན་ཧ་ཅང་གི་ཁག་པོ་རེད། དེ་ལས་ཀྱང་ཅིག་རོབ་ཤེས་ཅིག་ཅི་ཤེས་ཅིག་བྱེད་དགོས་པ་ཡིན་ན་ཡང་དེ་ཚོ་ཅིག་དེ་རྩ་བ་འདྲ་བོ་ཅིག་དགོས་ཀྱི་རེད་བ། འོ་དེ་མི་འདི་ཡང་ཅིག་ད་ག་ཟིག་ཅིག་བཤད་བཞག་པ་ན་ཡང་ཅིག་ད་དེ་ལ་ཅིག་དོན་སྙིང་འདྲ་ཆེན་པོ་མི་འདུག་བསམ་སོང་། དེ་ཅིག་འདི་ད་དེ་རིང་ད་ངས་ང་ཚོ་ཧི་མ་ལ་ཡ་གི་མི་རིགས་དེ་གི་དེ་ནས་རིག་གཞུང་དེ། དེ་ལ་ད་ཅིག་ཉམས་ཆག་ཟེར་ན་མ་རེད། ད་ཅིག་ག་རེ་ཟེར་དགོས་རེད། ཅིག་འོ་དེ་འདྲས་གི་ཅིག་འཕེལ་འགྱུར་ཟེར་ན་མ་རེད། ད་དེ་འདྲས་གི་སྐོར་དེ་ཚོ་ནས་ཡང་ཅིག་དེ་ཚོ་ཅིག་མ་ཤེས་ཐུབ་པ་བྱུང་ན་དེ་ཚོ་ཡག་པོ་མེད་འགྲོ་བསམ་སོང་། དེ་བྱས་དུས་ད་ང་ཚོ་ཧི་མ་ལ་ཡ་གི་མི་རིགས་དེ་ཡིན་ན་ངོ་མ་ཡིན་ན་ད་ཚང་མ་གི་མཁྱེན་གསལ་རེད་བ། ཧི་མ་ལ་ཡ་གི་ས་ཆ་ནས་ནི་ཞང་ཞུང་གི་ད་ཤུགས་ཆེན་པོ་རེད། ཞང་ཞུང་གི་བཟུང་ད་རེད། དེའི་གཞུག་གུ་དེ་ལ་ནི་རྒྱལ་པོ་སྲོང་བཙན་སྒམ་པོ་གིས་ནི་ཞང་ཞུང་དེ་དབང་ལ་བཅུག་པ་རེད། ཞང་ཞུང་དེ་དབང་ལ་བཅུག་ཡོང་དུས་ད་རིག་གཞུང་དེ་ལ་དེ་ཙི་ཅིག་ད་འགྱུར་བ་མ་འདྲ་བ་ཅིག་ཐེབས། ད་ཞང་ཞུང་གི་རིག་གཞུང་ནས་ད་ང་རང་ཚོ་ནང་པ་སངས་རྒྱས་ཀྱི་ནང་ཆོས་དེ་ལ་ད་མང་པོ་ཅིག་འགྱུར་བ་རེད་བ། ད་འོ་དེ་འདྲས་ཅིག་བྱས་ཡོང་དུས་ད་རིག་གཞུང་དེ་ལ་ཡང་འཕོ་འགྱུར་ཆེན་པོ་ཅིག་བྱུང་ཡོད་པ་རེད་སྐབས་ཐོག་དེ་ལ། དེ་ཡོང་དུས་སྐབས་ཐོག་དེ་ལ་དེ་ནས་ཡང་ད་ཞང་ཞུང་གི་རིག་གཞུང་དང་འབྲེལ་བའི་ད་ང་རང་ཚོ་ད་ཅིག་ལམ་དང་ལུགས་སྲོལ་ཡུལ་སྲོལ་གོམས་གཤིས། སྐད་ལ་སོགས་པ་ད་མང་པོ་ཅིག་དེ་ནས་ཉམས་ཆག་སོང་ཡོད་པའི་དེ་འདྲའི་ལོ་རྒྱུས་བཤད་ཡ་འདུག་ཟེར་ཡ་དེ་ཡིན། དེ་ནས་ད་མར་ཡོང་པ་ཡིན་ན་ང་རང་ཚོ་གི་དུས་རབས་18པའི་སྐབས་ཐོག་དེའི་སྔོན་དེ་ལ་ད་ང་རང་ཚོ་འདི་ཡ་རྩེ་རྒྱལ་པོ་གི་དེ་ནས་དབང་ཤུགས་དེ་ད་ང་རང་ཚོ་ཧི་མ་ལ་ཡ་གི་ད་ནི་བལ་ཡུལ་ལ་ཡོད་པའི་ནི་ཧི་མ་ལ་ཡ་གི་རི་རྒྱུད་ཁུལ་དེ་ལ་ད་དབང་ཤུགས་དེ་ཁོ་རང་སླེབས་ཡོད་རེད། དེ་གི་རྐྱེན་ལ་བརྟེན་ནས་ནི་ད་རྒྱལ་པོ་ཁོ་རང་གི་ད་དབང་ཤུགས་ལ་བརྟེན་ནས། དེ་ནས་ང་རང་ཚོ་བཀའ་བརྒྱུད་པའི་ཆོས་བརྒྱུད། དེ་ནས་ད་ས་སྐྱ་པའི་ཆོས་བརྒྱུད། དེ་ནས་རྙིང་མ་ལ་སོགས་པ་དེ་འདྲའི་གི་ད་ང་ཚོ་ཆོས་བརྒྱུད་མང་པོ་ཅིག་ཡར་དར། དར་བའི་མི་ཚད་གི་དེ་ནས་ཤུགས་ཆེན་པོ་ཆགས། འོ་དེ་འདྲའི་ཡོང་བའི་དེ་ནས་ཁོ་རང་ཚོ་ལ་ལོ་རྒྱུས་བཤད་འདུག་དེ་ནས་ད་དགེ་ལུགས་དེ་ད་གཞུག་གུ་རེད་བ། དགེ་ལུགས་དེ་གཞུག་གུ་ཡང་རེད། ད་དགེ་ལུགས་དེ་གཞུག་གུ་དེ་ལ་ཡང་ཡིན་ན་ཡང་ད་ཧི་མ་ལ་ཡའི་ས་ཁུལ་འདི་ལ་ད་ཞེ་དྲག་ཞེ་དྲག་ཅིག་ཤུགས་ཆེན་པོ་ཅིག་ ཁྱབ་ཐུབ་མི་འདུག་ཟེར་དེ་ཡིན་དུས་ད་དུང་ཡིན་ན་ཡང་ཞེ་དྲག་ཞེ་དྲག་ད་ཅིག་ས་ཆ་རྡོ་ཆུང་འདྲ་བོ་དེ་འདྲ་འགྲོ་ཐུབ་ཡོད་མ་རེད། ད་ཡིན་ན་ཡང་ཅིག་དེའི་ཚེ་ཅིག་ད་ཡར་ཅིག་ད་ཅིག་ཁྱབ་དང་ཁྱབ་བཞིན་པའི་གནས་སྟངས་འདྲ་བོ་དེ་འདྲའི་ཅིག་རེད་ཤག་ད་གང་ལྟར་ག་རེ་ཡིན་ན་མིན་ན་ང་རང་ཚོ་ད་ཆོས་ལུགས་ཚང་མ་གཅིག་པ་རེད། དེ་བྱས་ཏེ་འོ་དེ་འདྲའི་ཅིག་གི་གནས་སྟངས་ཀྱི་འོག་ནས་ད་གང་ལྟར་སྐབས་ཐོག་དེ་ལ་དེ་ནས་ཡ་སི་རྒྱལ་པོ་སྐབས་ཐོག་དེ་ལ་ང་རང་ཚོ་ད་ཆོས་ལུགས་གཙོ་བོ་གྱུར་པའི་དེ་ནས་ཡུལ་སྲོལ་དང་གོམས་གཤིས། སྐད་དང་ཡི་གེ་ལ་སོགས་པ་ད་གང་ལྟར་ཅིག་ད་ཡག་པོ་གཅིག་གི་སྒང་ན་གནས་སྟངས་ཡག་པོ་གཅིག་གི་སྒང་ན་ད་གནས་ཡོད་པའི་གནས་ལུགས་དེ་འདྲ་རེད། རྒྱུ་མཚན་དེ་འདྲ་རེད་ཤག་དེ་ནས་ད་དེའི་སྐབས་ཐོག་དེ་ལ་ཅིག་དགོན་པ་འདྲ་བོ་དང་ས་གནས་ས་གནས་ན་དེ་ནས་ང་ཚོ་སོ་སོ་གི་ཆོས་བརྒྱུད་ཆོས་བརྒྱུད་ཀྱི་དགོན་པ་དགོན་པ་ནང་ན་ཡང་གྲྭ་བ་དེ་འདྲ་ཡང་ཅིག་མང་པོ་ཡོད་པའི་ཁོ་རང་ཚོ་ལོ་རྒྱུས་འདྲ་བོ་འདུག་དེ་བྱས་དུས་ད་གང་ལྟར་ང་རང་ཚོའི་སློབ་གྲྭ་འདྲ་བོ་དང་དེ་འདྲའི་དེ་བཙུགས་ནས་ནི་མི་མང་གི་ནང་ལ་ད་ཅིག་སློབ་སྦྱོང་སྤྲད་ཡ་འདྲ་བོ་དེ་འདྲས་ཡོད་མ་རེད། དེ་ཡིན་ན་དགོན་པ་གྲྭ་ཚང་ཁག་དེ་འདྲས་མང་པོ་བཙུགས། དེ་འདྲས་གྲྭ་བ་དང་བླ་མ་དེ་འདྲས་མང་པོ་བྱུང་། དེ་བྱས་དུས་ད་གང་ལྟར་ང་རང་ཚོ་གི་ཆོས་དང་ད་ཅིག་སྐད་དང་ཡི་གེ་ལ་སོགས་པ་དེ་ཚོ་ཅིག་སྐབས་ཐོག་དེ་ལ་དེའི་ཚེ་ཅིག་ཧི་མ་ལ་ཡའི་ས་ཁུལ་དེ་ལ་ཡར་རྒྱས་སོང་ཡོད་རེད་ཟེར་གྱི་འདུག་འོ་དེའི་སྒང་ནས་ང་རང་ཚོ་གི་ད་ཅིག་ཡུལ་སྲོལ་གོམས་གཤིས་ནང་འདྲ་སྐད་དང་ཡི་གེ་དེ་ཚོ་ད་རྒྱུན་འཛིན་དང་མ་ཉམས་གོང་འཕེལ་ཅིག་ཡག་པོ་ཅིག་བྱུང་ཡོད་རེད་ཟེར། དེ་ནས་ད་དུས་རབས་18པའི་སྐབས་ཐོག་དེ་ལ་ད་ཤ་རྒྱལ་པོ་ཟེར་ན་འགྲིག་གི་རེད། གོར་ཁ་རྒྱལ་པོ་ཟེར་ན་འགྲིག་གི་རེད། འདི་གིས་ད་ནེ་པ་ལི་གི་དེ་ས་ཁུལ་ཡོངས་སུ་རྫོགས་པ་ལ་ད་ཁོ་རང་དབང་བསྒྱུར་བྱས་ནས་ད་གཅིག་གྱུར་གྱི་ཁོ་རང་གི་རྒྱལ་ཁབ་ཅིག་བཙུགས་པ་རེད། ནེ་པཱལ་ཟེར་གི། ད་རྒྱལ་ཁབ་དེ་ལ་ད་རྒྱལ་ཕྲན་24དང་རྒྱལ་ཕྲན་ག་རེ་ཟེར་བ་རེད། ད་25། དེ་འདྲའི་གི་ད་རྒྱལ་ཕྲན་དེ་འདྲའི་ད་ཆ་ང་བྱུང་དཔེ་མི་སྲིད་པའི་མང་པོ་རེད། ནེ་པ་ལི་གི་ས་ཁུལ་ལ། འོ་དེ་བྱས་ཏེ་དེ་ཆ་ཚང་ཡོངས་སུ་རྫོགས་པ་དེ་གཅིག་གྱུར་བྱས་ནས། དེ་ནས་ཁོ་རང་གི་འོག་ལ་མར་བཅུག་ནས་ད་ནེ་པཱལ་ཟེར་གི་རྒྱལ་ཁབ་གཅིག་དེ་ཁོ་རང་གི་བཙུགས་རེད། དེ་བཙུགས་པ་ནས་བཟུང་ནས་ད་ང་རང་ཚོ་ཧི་མ་ལ་ཡ་གི་དེ་ནས་མི་རིགས་དེ་ལ་ཡོད་པའི་དེ་ནས་སྐད་དང་ཡི་གེ་ཆོས་གོས་དང་ལུགས་སྲོལ་ཡུལ་སྲོལ་གོམས་གཤིས་ལ་སོགས་པ་ད་རིམ་པ་བཞིན་དུ་དེ་ནས་ད་ཉམས་ཡག་གི་འགོ་དེ་ཚུགས་པ་རེད། དེ་ནས་ད་དཔེ་མི་སྲིད་པའི་དེ་ནས་ཉམས་ཆག་ཆེན་པོ་ཞེ་པོ་བྱུང་བཞག་འདུག་ད་ས་གནས་ཁག་གི་དེ་ནས་གྲྭ་བ་ཡིན་ན་ཉུང་རུ་སོང་། དགོན་པ་ཡིན་ན་དེ་ལ་བདག་པོ་རྒྱག་མཁན་ཞེ་དྲག་མེད་པ་བྱས། དེ་ནས་ད་གྲྭ་བ་དང་བླ་མ་དེ་ཚོ་ཡིན་ན་ཡང་ཞེ་དྲག་ཅིག་དེ་ཚོ་ད་ཅིག་འཚོ་བའི་མཐུན་རྐྱེན་ཅིག་དགོས་ཀྱི་རེད་བ། ད་འཚོ་བའི་མཐུན་རྐྱེན་དེ་མེད། དེ་ནས་འོ་དུས་སུ་ཅིག་ཡོང་དུས་ད་ང་རང་ཚོ་ཅིག་རིག་གནས་དེ་ཉམས་ཆག་ལ་ཞེ་པོ་སོང་། ད་ཅིག་སོ་སོ་གི་ཅིག་དགོན་པ་གྲྭ་ཚང་ཁག་ཡིན་ན་འགྲིག་གི་རེད། ད་དགོན་པ་ཆ་ང་ཆུང་བའི་ཆེན་པོ་ཡིན་ན་དེ་ཚོ་ལ་ཅིག་གྲྭ་བ་ལ་འདི་ནས་མང་པོ་བཟོ། དེ་ཚོ་གི་མི་ཚང་མ་གི་སྦྱིན་བདག་བྱས་དེ་ལ་ད་ཅིག་ག་རེ་ཟེར་བ་ལྷ་སྡེ་མི་སྡེ་དེ་ཚོ་གི་དགོན་པ་ཅིག་ད་ཡ་ཅིག་དགོན་པ་ཟིག་གནས་དགོས་ཀྱི་ཡོད་ན་དེ་ལ་ད་སྦྱིན་བདག་ཅིག་དགོས་ཀྱི་ཡོད་ར། སྦྱིན་བདག་དེ་དུས་སུ་བྱས་ནས་ནི་ཁོ་རང་ཚོ་ཡ་ཅིག་འཛིན་སྐྱོང་སྤེལ་གསུམ་བྱེད་མ་ཐུབ་པའི་དེ་ནས་གནས་སྟངས་དེ་འདྲ་མང་པོ་ཞིག་བྱུང་བཞག་འདུག་འོ་དུས་སུ་ཅིག་ཡོང་དུས་ད་ཁོ་རང་ཚོ་གི་དེ་ནས་ད་ཆབ་སྲིད་ཀྱི་འདི་རེད་བ། ད་ལས་འགུལ་སྤེལ་ནས་དེ་ནས་ཧི་མ་ལ་ཡ་གི་རི་རྒྱུད་ཁག་འདི་ལ་ཡོད་པའི་ནི་ད་རི་གི་མིང་། ཆུ་ཡི་མིང་། ས་ཆ་གི་མིང་དེ་ཚོ་ཡང་ཅིག་མང་པོ་ཅིག་ལ་ཁོ་རང་ཚོ་བསྒྱུར་བཅོས། ཁོ་རང་ཚོ་གི་རིག་གཞུང་དང་མཐུན་པའི་ནི་མིང་དེ་བསྒྱུར་བཅོས་བཏང་། དེ་ནས་ད་མི་དེ་ཚོ་གི་མིང་ཡིན་པ་ཡིན་ན་ཡང་ད་བསྒྱུར་བཅོས་བཏང་། འོ་དེ་ནས་ད་ཅིག་ཟ་སྟངས་འཐུང་སྟངས་ཡན་ཆད་མང་པོ་ཅིག་བསྒྱུར་བཅོས་བཏང་ཡོད་རེད། འདུག་སེ་རེད། དེ་ནས་ད་སློབ་གྲྭ་ཅིག་ལ་འགྲོ་བ་ཡིན་ན་ཡང་ང་རང་ཚོ་ཧི་མ་ལ་ཡ་གི་མི་རིགས་ཅིག་ཡིན་ན་ད་གལ་སྲིད་ངའི་མིང་ལ་ཅིག་ཀརྨ་དོན་གྲུབ་འདྲ་བོ་ཅིག་ཟེར་གི་ཡོད་ན། ད་ཁོ་རང་ཚོ་ད་སློབ་གྲྭ་ལ་འགྲོ་དུས་ཁྱོད་རང་གི་མིང་ལ་ག་རེ་ཟེར་གི་རེད་ཟེར་ཏེ། ངའི་མིང་ལ་ཀརྨ་དོན་གྲུབ་ཟེར་གི་རེད་ཟེར་ན། ད་ཁྱེད་རང་ཚོ་ཁྱེད་རང་གི་མིང་དེ་བདེ་བོ་མི་འདུག་མིང་བསྒྱུར་རྒྱག་དགོས་འདུག་ཟེར། འོ་དེ་ལབ་ནས་ནི་ཁོ་རང་ཚོ་མིང་གཅིག་གི་བཏགས་བཞག་གི་རེད་ད། ད་ཁོ་རང་ཚོ་མིང་གཅིག་ཅིག་བཏགས་ཡོང་གི་རེད། དེ་བཏགས་དེ་ནི་སློབ་གྲྭ་གི་ཁོ་རང་ཚོ་ད་མིང་གི་ལ་ཁོ་རང་ཚོ་གི་ད་རིག་གཞུང་འཛིན་པའི་མིང་གཅིག་བཏགས་ཡོང་གི་རེད། ད་གཅིག་གཅིག་བ་དོར་མིང་མིང་བ་དོར་བ་དོར་ཟེར་གཅིག་འོ་དེ་འདྲ་བོ་བཏགས་ཡོང་གི་རེད། ད་དེ་ཡོང་དུས་དེ་སློབ་གྲྭ་གི་དེ་ནས་ད་མིང་ལ་དེ་སྦྱར་བྱ་དེ་གཅིག་པུ་དེ་ལ་ཁོ་རང་ཚོ་ད་སོ་སོ་གི་དེ་ལུང་པ་གི་ག་རེ་ཟེར་དགོས་རེད་ད། མི་སེར་ལག་ཁྱེར་ཅིག་ལ་མི་སེར་ལག་ཁྱེར་སྒང་ལ་ད་ག་རང་ཁོ་འགྲོ་བ་འོ་དེ་འདྲས་ཡོད་རེད། དེ་བྱས་ནས་ནི་ཁོ་རང་ཚོ་གི་ད་དེ་འདྲས་གི་དེ་ནས་རིག་གཞུང་ཉམས་ཆག་ལ་ད་མང་པོ་ཞེ་པོ་ཅིག་བཏང་ཡོད་རེད་ཟེར། དེ་དང་དེ་ནས་ད་ང་རང་ཚོ་གི་ད་ཧི་མ་ལ་ཡ་གི་ས་ཁུལ་ལ་གནས་ཡོད་བ། དེ་ནས་དེའི་མར་འོག་ན་ང་ཚོ་རི་རྒྱུད་ཁག་ལ་གནས་ཡོད་བ། དེ་ནས་མར་འོག་ན་ད་ཀ་ཐ་མན་གྲུ་གི་ལུང་གཤོང་དང་དེ་ནས་འདི་ཚོ་ཡིན་ན། ད་གཞུང་གི་ཅིག་ལས་ཀ་བྱེད་མཁན། ལས་ཁུངས་ཆེ་ཁག་ག་རེ་ཡིན་ན་འགྲིག་གི་རེད། ད་གང་ལྟར་སློབ་གྲྭ་ཁག་ཡིན་ན་འགྲིག་གི་རེད། འོ་དེ་ཚོ་ལ་དེ་ནས་འགྲོ་གི་ཡོད་པ་ན་ད་མི་རིགས་ལ་དབྱེ་བ་རྩ་ནས་ཡོད་པ་མ་རེད། མི་རིགས་ལ་དབྱེ་བ་མེད་པའི་སྒང་ནས་ད་ག་རེ་བྱེད་དགོས་རེད་ཟེར་ན་ཁོ་རང་ཚོ་གི་དུག་ལོག་དེ་གོན་དགོས་རེད། ས་རི་འདྲ་བོ་དེ་གོན་དགོས་རེད། འོ་ད་བོད་དུ་བཟོ་ན་ཁོ་རང་ཚོ་མགོ་ལ་ཞྭ་མོ་གཅིག་ནི་བ་ལ་ཞྭ་མོ་གཅིག་གོན་ཡོད། འོ་དེ་ལས་ཁུངས་ནང་ན་ལས་ཁུངས་ཀྱི་ཞྭ་མོ་གཅིག་ཡོད་རེད། དེ་གོན། ཁོ་རང་ཚོ་གིས་ག་རེ་ཟེར་དགོས་རེད། ད་ཆོས་གོས་ཆ་ལུགས་ད་ག་རང་བྱེད་ཀྱི་ཡོད་རེད། མ་གཏོགས་གཞན་པ་ང་རང་ཚོ་ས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 ོ་གི་ཅིག་ཕྱུ་པ་གོན་ནས་དེ་བོད་ནང་ཧི་མ་ལ་ཡ་ཅིག་ན་ཕྱུ་པ་འདྲ་བོ་གོན་ཡ་དང་། གང་ལྟར་སོ་སོ་གི་ས་ཆ་དེ་གི་ལུགས་སྲོལ་ཅིག་ཡོད་པས། ད་སྲོལ་རྒྱུན་གི་དེ་ནས་གོན་པ་འདྲ་བོ་གོན་ནས་དེ་ནས་འགྲོ་ཆོག་གི་ཡོད་མ་རེད། འོ་དུ་ཟེར་རེད། དེ་ནས་ད་ཅིག་གཞུང་གི་ང་རང་ཚོ་ད་ཅིག་མཛད་སྒོ་དུས་ཆེན་ཁག་གུང་སེང་དེ་ཚོ་ཡིན་པ་ཡིན་ན་ཡང་ཁོ་རང་ཚོ་གི་དེ་ནས་ད་ཆོས་ལུགས་དང་། ཆོས་ལུགས་དང་ཁོ་རང་ཚོ་གི་དེ་ནས་ཡུལ་སྲོལ་གོམས་གཤིས་དང་མཐུན་པའི་དེ་ནས་ད་དེ་ཚོ་ལ་དེ་ནས་དུས་ཆེན་སྲུང་བརྩི་བྱེད་ཡ་འདྲ་བོ། ད་གུང་སེང་སྤྲད་ཡ་འདྲ་བོ། མཛད་སྒོ་ཚོགས་ཡ་འདྲ་བོ། དེ་ཆ་ཚང་དེ་ཁོ་རང་ཚོ་གི་རིག་གཞུང་ལ་བསྟུན་ཡོད་རེད་མ་གཞི། མི་རིགས་ལ་བསྟུན་ཡོད་རེད་མ་གཞི། གཞན་པའི་སུ་གཅིག་ལ་ཁོ་རང་ཚོ་བསྟུན་ཡོད་མ་རེད། ད་ནེ་པ་ལི་ཡིན་པ་ཡིན་ན་ང་རང་ཚོ་ད་ངོ་མ་ཡིན་ན་དེ་རྡ་སའི་ཟེར་ཡ་དང་། ད་ནེ་པ་ལི་གི་དེ་ཧིན་དུ་གི་ཆོས་ལུགས་ཀྱི་ནང་ནས་ད་མཛད་སྒོ་ཆེ་ཤོས་དེ་ད་ག་ལོ་གཅིག་གི་ནང་ལ་ཡོད་ན་མེད་ན་རེད། རྡ་སའི་ཟེར་ཡ་དང་དེ་དེ་ཧར་ཟེར་ཡ་དེ་རེད། ད་རྡ་སའི་ཟེར་དུས་ཙམ་པ་ལ་ང་ཚོ་དུར་ག་ཟེར་ཡ་དེ་རེད། ལྷ་མོ་སྒྲོལ་དཀར་ཟེར་ཡ་དེ་གི་དུས་ཆེན་རེད། དེ་ནས་དེ་ཧར་ཟེར་ཙམ་པ་ལ་འདི་རེད། ལག་ཆི་མི་ཟེར་གི་འདུག་གང་ལག་ཆི་མི་ཟེར་ན་ད་ག་རེ་ཟེར་བ་རེད། ང་ཚོ་ཡིན་ན་ཅིག་ད་ཁ་ཤས་ཀྱིས་ལྷ་མོ་དབྱངས་ཅན་མ་ཟེར་གི་རེད། ད་ལྷ་མོ་ང་ཚོ་ཡིན་ན་ལྷ་མོ་ནོར་རྒྱུན་མ་ཟེར་ཡ་ཅིག་དབྱངས་ཀྱི་ལྷ་མོ། འོ་དེ་གི་དུས་ཆེན་ཁག་དེ་གཉིས་ཀ་ད་དེ་གཉིས་ཀ་ལ་ལོ་གཅིག་གི་ནང་ཁེལ་གི་དེ་གཉིས་བར་ལ་ཉི་མ་15་མ་ཞིག་ཡོད་མ་རེད། ད་རྡ་སའི་དེ་ཚར་ནས་ཉི་མ་15་གི་རྗེས་དེ་ལ་དེ་ནས་དེ་ཧར་ཟེར་ཡ་དེ་རེད། ད་རྡ་སའི་དེ་ལ་ཁོ་རང་ཚོ་ད་ཚང་མ་གཞུང་གི་དེ་ཡོད་རེད། གུང་སེང་ཡོད་རེད། རྡ་སའི་ཟེར་ཡ་དེ་ལ་ད་མང་པོ་ཅིག་གི་དེ་ནས་ད་ཅིག་ནང་ནས་ཅིག་ཟས་འཐུང་ད་སོ་སོ་གི་ཊི་ཀ་ཟེར་གི་འདུག་ཁོང་ཚོ། དཔྲལ་བ་དེ་ལ་དེ་ནས་སུན་ད་རེ་ཚོམ་རིང་པོ་ཅིག་ཡ་འོ་དེ་རེད། དེ་ཚོ་ཅིག་ཡ་ན་དེ་ཧར་ཟེར་ཡ་དེ་ལ་དེ་ནས་ད་ལོ་གཞོན་གཞོན་དེ་ཚོ་དེ་ནས་ད་ཅིག་ཡ་མ་ཅིག་སློང་མོ་རེ་བྱེད་གི་འགྲོ་གི་འགྲོ། འོ་ཆུ་བྱས་ནས་ནི་སློང་མོ་བྱེད་གི་འགྲོ་ཡ་ཅིག་ཡོད། འོ་དེ་དུས་ཆེན་དེ་ད་དེ་གཉིས་ཀ་གཙོ་བོ་གྱུར་པའི་དེ་ནས་ཁོ་རང་ཚོ་གི་ད། དེ་འདྲ་གི་དུས་ཆེན་ཁ་ཤས་ཁོ་རང་ཚོ་གི་ད་མི་རིགས་དེ་གི་རིག་གཞུང་དང་མཐུན་པའི་ནི་དུས་ཆེན་ཁག་ཁ་ཤས་ཅིག་ལ་གུང་སེང་སྤྲད་གི་རེད། དེ་མ་གཞི་རྩ་བ་ཉིད་ནས་ད་ང་རང་ཚོ་ལ་འདི་ཅིག་གུང་སེང་ཡོད་མ། ལོ་སར་ཟེར་ཡ་ཅིག་དེ་ལ་གུང་སེང་ཡོད་མ་རེད། ད་ཤུགས་ཆེ་ཤོས་དེ་ཧི་མ་ལ་ཡ་ཁག་ན་ད་ལོ་སར་རེད་བ། ད་སྟོན་པའི་འཁྲུངས་སྐར་ཟེར་ཡ་ཅིག་ད་བུདྡྷ་ཛ་ཡན་ཏི་ཟེར་གི་རེད། དེ་ཅིག་ཡོད་ཡོད་རེད། དེ་ངོ་མ་ཡིན་ན་ཅིག་སྤྲད་གི་མི་འདུག་བ། འོ་དེ་ཅིག་དེ་ནས་དེ་འདྲ་ཅིག་ནས་ནི་ཁོ་རང་ཚོ་གི་ད་ལོ་མང་པོ་ཅིག་ལ། འོ་དུས་སུ་བྱས་ནས་ནི་ང་རང་ཚོ་རིག་གཞུང་དེ་ད་ཉམས་ཆག་ལ་ཕར་བཏང་གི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 ་ད། ད་ཡི་གོར་ཁ་རྒྱལ་པོ་དང་ཤར་རྒྱལ་རབས་ཀྱི་སྐབས་ཐོག་དེ་ལ་ད་དཔེ་མི་སྲིད་པའི་དེ་ནས་རིག་གཞུང་ཉམས་ཆག་ཞེ་པོ་བཏང་ཚར་རེད། ད་དེ་བྱས་ནས་ད་2000་ཐམ་པ་ལོ་རེད་བ། ད་2000་ཐམ་པ་གི་ལོ་ད་གོར་ཁ་རྒྱལ་པོ་འདི་གྷ་ནེན་དྲ་ཟེར་ཡ་དེ་རེད་བ། མ་རེད། གྷ་ནེན་དྲ་མ་རེད། བི་རེན་དྲ་ཟེར་ཡ་དེ་རེད། བི་རེན་དྲ་ཟེར་ཡ་འོ་ཁོ་རང་རེད། ད་ཁོ་རང་ནང་མི་ཆ་ཚང་དེ་ནས་དམར་གསོད་བཏང་ཡིན་པ། ཁོ་རང་གི་རྒྱལ་ཁང་ནང་ནས། འོ་དམར་གསོད་དེ་བཏང་། ཨ་ནི་དམར་གསོད་བཏང་ཚར་བའི་གཞུག་གུ་དེ་ལ་ད་ཁོ་རང་གི་སྤུན་མཆེད་ཨ་ནི་གྷ་ནེན་དྲ་ཟེར་དེ། གྷ་ནེན་དྲ་ཁོ་རང་གིས་དེ་ནས་ད་ཆབ་སྲིད་ཀྱི་དབང་ཆ་བཟུང་བ་རེད། དེ་བཟུང་ནས་ད་ལོ་2007་བར་དུ་བཟུང་བ་རེད། ད་2007་གི་ལོ་ད་ནེ་པ་ལི་གི་དེ་ནས་ད་ཚོགས་པ་མང་པོ་ཅིག་བཙུགས་ཡོད་རེད། ཚོགས་པ་ཁག་དེ་ཚོ་ཚང་མ་དེ་ནས་ཡར་ལངས། ད་ཚོགས་པ་ཁག་ལ་རྒྱབ་སྐྱོར་བྱེད་མཁན་གྱི་ཨ་ནི་མི་མང་དེ་ཚོ་ཡར་ལངས་ནས་དེ་ནས་ད་ངོ་རྒོལ་མང་པོ་ཞུ། ཉི་མ་22་ལ་ཀ་ཐ་མན་གྲུ་གི་ལུང་གཤོང་དུ་དེ་ནས་སྒོ་བཀག་རེད་ད། ཡང་ཡར་འགྲོ་མར་འགྲོ་ད་བཀག་ཆོག་གི་རེད། ད་ཉི་མ་22་ལ་ངོ་རྒོལ་བྱས་ཡ་རེད། ངོ་རྒོལ་བྱས་ནས་མི་17་གི་དེ་ནས་ཚེ་སྲོག་ཤོར་ཡ་རེད། འོ་དེ་བྱས་ནས་ནི་ཉི་མ་22་གི་རྗེས་དེ་ལ་དེ་ནས་རྒྱལ་པོ་གི་ཨར་མ་བརྟན་པ་ཅིག་དེ་དུས་ང་འདི་བལ་ཡུལ་ལ་ཡོད་རེད། རྒྱལ་པོ་ཁོ་རང་གི་ཨར་མ་བརྟན་པ་ཅིག་དེ་དགོངས་པ་ཞུ་དགོས་བྱུང་བ་རེད། འོ་དགོངས་པ་ཞུས་ནས་དེ་ནས་ད་འདི་ཀོང་རེ་སི་ཚོགས་པ། འོ་ཁོ་རང་ལ་དབང་ཆ་དེ་སྤྲད་ཟེར་བ་རེད། ད་ཁོ་རང་སྤྲད་ཡོད་མ་རེད། ད་ཆབ་སྲིད་ཚོགས་པ་ཁོ་རང་ཚོ་ནས་ཡར་མར་སྤྲད་བྱས་ནས་ནི་ཀོང་རེ་སི་གི་ཚོགས་པ་དེ་གི་ལག་པ་ལ་ད་སྲིད་འཛིན་གྱི་དབང་ཆ་དེ་ཐོབ་པ་རེད། དེ་ཐོབ་ནས་བཟུང་ནས་ད་ནེ་པ་ལི་གི་ད་རྒྱལ་པོ་ལམ་ལུགས་ཡིན་དུས་ཙམ་པ་ལ་ད་རྒྱལ་པོ་རང་རེད་བ་ད། ད་ང་ཚོ་ན་གནའ་སྔ་མོ་བཤད་སྲོལ་ཅིག་ཡོད། རྒྱལ་པོ་མང་བ་ལན་གཅིག་ཡིན་ཟེར་ཅིག་ཡོད་བ་ད། དེའི་ནང་བཞིན་ག་ད་དེ་འདྲ་ཡིན་མིན་གང་ཞིག་ད་གང་ལྟར་ད་ཁོ་རང་ཚོ་མ་གཏོགས་གཞན་པ་དེ་འདྲ་རྩ་བ་ཉིད་ནས་ད་བསམ་བློ་མ་བཏང་བ་དེ་འདྲ་ཅིག་ཡོད་དུས། ད་ཏོག་ཙམ་ཧི་མ་ལ་ཡ་གི་མི་རིགས་དེ་གི་ཞེ་པོ་མྱངས་ཡོད་རེད་བར་དུ་དེ་ལ། དེ་བྱས་ནས་ནི་དེའི་གི་ད་དེང་སང་ཡིན་པ་ཡིན་ན་ཡང་ང་རང་ཚོ་ཧི་མ་ལ་ཡ་གི་མི་རིགས་དེ་ཡིན་པ་ཡིན་ན། ད་དེ་ལ་མི་རིགས་གཉིས་ཀྱི་ནང་ལ་མ་གཏོགས་རྩ་བ་ཉིད་ནས་ཁོ་རང་ཚོ་འདི་འཇོག་གི་ཡོད་མ་རེད། ད་མི་སེར་ལག་ཁྱེར་ཚུལ་བཟོ་ཙམ་པ་ལ་ཡང་ན་ཏ་མང་གི་ཁོངས་ལ་འཛུལ་གི་རེད། ཡང་ན་གུ་རུང་གུ་རུང་ཟེར་ཡ་དེའི་ཁོངས་ལ་འཛུལ་གི་རེད་ད། དེ་མ་གཏོགས་རྩ་བ་ཉིད་ནས་མེད་པ་རེད། ད་གཞུག་གུ་དེ་ལ་ནི་ཆབ་སྲིད་དབང་འཛིན་པ་དེ་ཚོ་ལག་པ་ལ་ཅིག་སོང་དུས། ད་ག་ལེ་ག་ལེ་ནི་ཧི་མ་ལ་ཡ་གི་མི་རིགས་དེ་གའི་ཅིག་ཐོབ་ཐང་ཟེར་དགོས་རེད། ད་དེ་ཚོ་དེའི་ཙི་ཅིག་རྩོད་ལེན་བྱེད་ཡ་དང་ཐོབ་ཐང་དེ་ཚོ་ཅིག་དབང་ཆ་དེ་ཚོ་དེའི་ཙི་ཅིག་ད་ཅིག་གུ་ཡངས་མོ་འདྲ་བོ་ཆགས་ནས། ཨ་ནི་སོ་སོ་གི་ཅིག་རང་བཙན་ལག་དེབ་ རང་བཙན་ལག་དེབ་མ་རེད་ག་མི་སེར་ལག་ཁྱེར་དེ་བཟོ་བའི་སྐབས་ཐོག་དེ་ལ་ད་སོ་སོ་གི་ཅིག་ཤར་པ་ཟེར་ཡ་འདྲ་བོ་དང་ད་དེ་འདྲ་རིམ་པས་རིམ་པས་ག་ལེ་ག་ལེ་ནས་སོ་སོ་གི་ཅིག་ཐོན་ཡོང་གི་ཡོད་པ་དེ་འདྲ་ཡིན་ན་ཡང་གཞུང་གི་ཡིག་ཆ་གི་ནང་གཏན་འབེབས་བྱས་ནས་འཁོད་བཞག་པ་དེ་ཏ་མང་ཟེར་ཡ་དང་གུ་རུང་ཟེར་ཡ་དེ་གཉིས་ཀ་མ་གཞི་ཡོད་པ་མ་རེད་ཟེར་ཡ་དེ་ཡིན། དེ་ད་རུང་ཡིན་ན་ཡང་ད་གཞུང་གི་ཡིག་ཆ་དེ་ལ་ཧ་ལམ་བསྒྱུར་བཅོས་བཏང་ཡོད་ས་མེད། འོ་ཡིན་ན་ཡང་ད་དེ་ནས་བཟུང་ནས་ད་དེའི་ཟིག་ཅིག་ཧི་མ་ལ་ཡ་གི་ད་ས་ཁུལ་ཁག་དེ་ཚོ་ལ་དེའི་ཟིག་ཅིག་གུ་ཡངས་མོ་འདྲ་བོ་ཆགས་ཟེར་བ་ར་ངོ་མ་ལས་ད་གུ་དོག་པོ་དེ་ལ་དེའི་ཟིག་ཅིག་ཇེ་ལྷོད་འདྲ་བོ་འགྲོ། དེ་ནས་ད་རིམ་པ་བཞིན་དུ་མར་ཡོང་པ་རེད་བ། རིམ་པ་བཞིན་དུ་མར་ཡོང་པ་རེད། དེ་ནས་ད་དེའི་སྔོན་དེ་ལ་ད་ང་རང་ཚོ་གི་ཧི་མ་ལ་གི་ས་ཁུལ་དེ་ལ་ད་ཅིག་ག་རེ་ཟེར་བ་རླུང་རྟ་རྒྱུག་ཟེར་ན་འགྲིག་གི་རེད། ཁོ་རང་ད་ཁོ་རང་ཚོ་དངོས་གནས་དྲང་གནས་བཤད་པ་ནི་རླུང་རྟ་རྒྱུག་པའི་བཟོ་འདྲ་བོ་རེད། ད་དེ་འདྲའི་གི་ཅིག་བཀག་རྒྱ་ཆེན་པོ་གི་ད་གནས་སྟངས་ཅིག་གི་འོག་ལ་ཡོད་དུས་ད་ང་རང་ཚོ་བོད་དེ་ཤོར་རེད། བོད་དེ་ཚུར་ཤོར་འགྲོ་དུས་ཙམ་པ་ལ་ད་བོད་དེ་གི་ད་ནེ་པ་ལི་དེ་ཐག་ཉེ་བོ་རེད། ང་རང་ཚོ་སྟོད་ཟེར་ཡ་དང་མངའ་རིས་ཟེར་ཡ་ད་དེའི་ཕྱོགས་དེ་ཚོ་ད་མང་ཆེ་བ་ནི་ནེ་པ་ལི་ཐག་ཉེ་བོ་རེད། དེ་བྱས་དེ་ནས་མང་པོ་ཞིག་ནས་བལ་ཡུལ་ལ་ཚུར་སྐྱབས་བཅོལ་ལ་ཚུར་འབྱོར། འོ་འདུག་སེ་བྱས་ནས་ད་གོམ་པ་དང་པོ་སྤོ་ས་ད་མང་ཆེ་བ་ད་བལ་ཡུལ་རེད། བལ་ཡུལ་ནས་ནི་ཡར་རྒྱ་གར། ད་རྒྱ་གར་ནས་རིམ་པ་བཞིན་དུ་ད་འཛམ་བུ་གླིང་ག་ས་ག་ལ་ང་ཚོ་ཆས་འགྲོ་བ་རེད་བ། གོམ་པ་གཅིག་སྤོ་གཉིས་སྤོ་གསུམ་སྤོ་འོ་དེ་འདྲ་ཅིག་སྤོ་འགྲོ་གི་ཡོད་བ། ད་གོམ་པ་དང་པོ་དེ་མང་ཆེ་བ་བལ་ཡུལ་ལ་སྤོ་བསྡད་རེད། དེ་བྱས་དུས་གོམ་པ་དང་པོ་དེ་བལ་ཡུལ་ལ་སྤོ་ཡོང་པའི་སྐབས་ཐོག་དེ་ལ། དེ་ནས་ད་ང་རང་ཚོ་གི་དེ་ཆོས་ནི་གཅིག་པ་རེད། ཡུལ་སྲོལ་གོམས་གཤིས་ནི་གཅིག་པ་རེད། ད་ཅིག་ང་རང་ཚོ་རྩ་བའི་བླ་མ་དང་ཚིག་གི་ནོར་བུ་ཡིན་གཅིག་པ་རེད། འོ་དེ་ཡིན་དུས་ནི་བླ་མ་དང་ད་དེ་ཚོ་ཅིག་ཚུར་བལ་ཡུལ་ལ་ཡོང་ནས་ནི་བལ་ཡུལ་གྱི་ས་ཆ་འདི་ནས་ད་ཁོ་རང་ཚོ་ཅིག་གཞུང་གི་ཅིག་ཆོག་མཆན་ཡོད་པའི་སྒང་ནས་ཅིག་དགོན་པ་འདྲ་བོ་ད་ཆུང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 ་རེ་བརྒྱབ། དེའི་སྒང་ནས་ད་ཅིག་ཆོས་ཀྱི་བསླབ་པ་སློབ་གཉེར་འདྲ་ཅིག་གང་ལ་གང་འཚམ་ཅིག་གནང་བསྡད་པ་རེད། དེ་གནང་བསྡད་དེ་ནས་རིམ་པས་རིམ་པས་ད་ཁོ་རང་ཚོ་ཕྱི་ལོགས་ལ་འབྲེལ་བ་འདྲ་བོ་བྱུང་། ཕྱི་རྒྱལ་གྱི་སྦྱིན་བདག་འདྲ་བོ་དེ་ནས་ཐོན་ནས་བེ་ཤ་གི་སྒང་ནས་དེ་ཚོ་ཡར་ཤུགས་ཆེན་པོ་ཆགས་འགྲོ་དུས་ཡང་ནས་ནེ་པ་ལི་གི་ནང་དེ་ཚོ་ཁོ་རང་ཚོ་ལ་ཅིག་ཞེ་པོ་ཅིག་བཀག་འགོག་འདྲ་བོ་དེ་ནས་མེད་པའི་སྒང་ནས་ནི་ལྷོད་ལྷོད་འདྲ་བོ་ཅིག་བཞག་རོགས། དེ་འདྲའི་བཞག་ཡོང་དུས་དེ་ནས། ད་ཧི་མ་ལ་ཡ་གི་ས་ཁུལ་གྱི་མི་མང་པོ་ཅིག་ལ་དགོན་པ་གྲྭ་ཚང་ཁག་ལ་ཡོང་ནས་དེ་ནས་ད་ཅིག་སོ་སོ་གི་ཆོས་སྦྱང་ཡ་དང་སྐད་སྦྱང་ཡ་དང་ཡི་གེ་སྦྱང་ཡ་ལ་སོགས་གོ་སྐབས་ཡག་པོ་ཅིག་ཁོ་རང་ཚོ་ལ་འོ་དེ་ཐོབ་པ་རེད། འོ་དེ་འདྲ་ཅིག་ཁོ་རང་ཚོས་ད་དེ་ཟིག་གུ་ཡངས་མོ་འདྲ་བོ་ཆགས་རེད་བ། འོ་དེ་ཟིག་ད་དགོན་པ་ནང་སོང་ན་ཁྱེད་རང་གྲྭ་བ་བཟོ་མི་ཆོག་ཟེར་ཡི་གེ་སྦྱང་མི་ཆོག་ཟེར་ཡ་ཅིག་མེད་རེད་བ། ད་རྒྱལ་པོ་འདི་སྐབས་ཐོག་ལ་འདི་དབང་ཆ་དེ་ཡོད་མ་རེད། རྒྱལ་པོ་ཁོ་རང་ད་འདི་མགོ་རྟིང་དེ་ལོག་ཚར་རེད། དེ་བྱས་དུས། ད་དེ་གཞུག་གི་དེ་ལ་ཆབ་སྲིད་ཚོགས་པ་དེ་ཚོ་གི་དབང་ལ་ཡོད་རེད། ད་ང་ཚོ་བོད་པ་དེ་ཤོར་ཡོང་དུས་ད་སྤྱིར་བཏང་གི་རྒྱལ་པོ་གི་འོག་ལ་ཡོད་རེད། གོར་ཁ་རྒྱལ་པོ་དེའི་འོག་ལ་ཡོད་རེད། དེ་ཡིན་ན་གོར་ཁ་རྒྱལ་པོ་གི་ཡང་ཡིན་ན་ཡང་ད་དེ་ཙམ་ཟིག་ད་ཅིག་ཞེ་པོ་ཅིག་བཀག་འགོག་འདྲ་བོ་དེ་འདྲས་ད་ག་ལེ་ག་ལེ་ཁོ་རང་ཚོ་ལ་ད་འཛམ་བུ་གླིང་གི་དེ་ནས་འགྲོ་སྟངས་ལ་བསྟུན་དགོས་ཀྱི་རེད་བ། འཛམ་བུ་གླིང་གི་འགྲོ་སྟངས་ལ་བསྟུན་དགོས་དུས་འཛམ་བུ་གླིང་གི་དབང་ཤུགས་དེ་ཚུར་སླེབས་ཡོང་དུས་ཁོ་རང་ཚོ་ལ་གནའ་ངོ་མ་གི་ནང་བཞིན་གི་ད་ཅིག་དཀའ་ལས་ཁག་པོ་ར། དེ་བྱས་དུས་བོད་པ་དེ་མར་ཤོར་ཡོང་གི་སྐབས་ཐོག་དེ་ལ་ཁོ་རང་ཚོ་ལ་ད་དགོན་པ་ནང་ཅིག་མི་རེ་གཉིས་རེ་གཉིས་འཛུལ་ཡ་འདྲ་བོ་དེ་འདྲས་མང་པོ་ཅིག་བྱུང་ཡོད་རེད། དེ་ནས་ག་ལེ་ག་ལེ་ད་རྒྱལ་པོ་གི་ལམ་ལུགས་དེ་ཚུར་རྫོགས་ཡོང་པའི་སྐབས་ཐོག་དེ་ལ། མེད་པའི་སྐབས་ཐོག་དེ་ལ་དེ་ནས་ད་ག་ས་ག་ལ་དགོན་པ་འདྲ་བོ་དེ་སྲིད་རྒྱ་ཁ་ཆེ། དེ་ནས་རང་ཅིག་གྲྭ་བ་བླ་མ་ལ་ད་དེ་ནས་མང་པོ་ཅིག་ཉར་འོ་འདུག་སེ་བྱས་ནས་ད་ཁ་སང་དེ་རིང་ཙམ་པ་ལ་ནེ་པ་ལི་ན་དགོན་པ་མང་པོ་ཡོད་རེད། གྲྭ་བ་ཡང་མང་པོ་ཡོད་རེད། ད་ཡིན་ན་ཡང་ཁ་སང་དེ་རིང་ལ་ཡང་དེ་སྲིད་ཅིག་ཉུང་རུ་འགྲོ་གི་ཡོད་པའི་བཟོ་འདྲ་བོ་རེད། ཅིག་ད་བར་སྐབས་ཅིག་ལ། 2008 9 10 11 ད་དེ་བར་དུ་དེ་ལ་དགོན་པ་ཁག་ན་གྲྭ་བ་དེ་དཔེ་ཚུར་དགོན་པ་ཁག་ལ་མ་ཚུད་པ་དེ་བའི་བཟོ་འདྲ་བོ་རེད་ཅིག་འདུག་ད་དེང་སང་ཡིན་ན་དགོན་པ་ནས་གྲྭ་བ་དེ་ཕར་ཐོན་ཡོང་འགྲོ་བ་དེ་དེའི་ཚིག་ཅིག་མང་རུ་མང་རུ་འགྲོ་བའི་བཟོ་འདྲ་བོ་ཅིག་འདུག་འོ་དེ་འདྲ་བྱས་ནས་ད་གང་ལྟར་ཁོ་རང་ཚོ་ལ་ད་གོ་སྐབས་ཅིག་ཐོབ་པ་རེད། སོ་སོ་གི་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས་ཡ་ད་གནའ་ངོ་མ་གི་ཡོད་པ་དེ་སོ་སོ་ལ་ཨ་ནེ་ཅིག་མ་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་བྱེད་ཡ་གི་ད་གོ་སྐབས་ཅིག་ཐོབ་པ་རེད། དེ་ནས་ད་རིམ་པས་ག་ལེ་ག་ལེ་མར་ཡོང་དུས་དེ་ནས་ད་2016གི་ལོ། འོ་དེ་དེ་ལ་དེ་ནས་ནེ་པ་ལི་གི་ད་དམར་ཤོག་མའོ་ཟེར་ཡ་ཅིག་མའོ་འདི་པ་ཏི་ཟེར་གི་འདུག་ཁོང་ཚོ། འོ་དེ་ལ་ཐོབ་པ་རེད། དེ་ཐོབ་དུས་དེ་ཚོ་དམར་ཤོག་རང་དམར་ཤོག་མ་རེད་ག་ཟེར་མའོ་རེད་བ། ཚོགས་པ་དེ་མའོ་ཡིན་དུས་ཁོ་རང་ཚོ་ལག་པ་ལ་ད་དབང་ཆ་དེ་ཐོབ་ཡོང་དུས། ད་ཁོ་རང་ཚོ་གི་དེ་ནས་ཚོགས་པ་དེའི་ནང་ལོགས་ལ་ད་སྡེ་མང་པོ་ཡོད་རེད། ང་རང་ཚོ་ཧི་མ་ལ་ཡ་གི་མི་རིགས་མང་ཆེ་བ་ད་ཧ་ལམ་ཧི་མ་ལ་ཡ་གི་མི་རིགས་རེད། ད་ར་ཡ་དང་ལིམ་བུ་ཟེར་ཡ་དང་མང་གར་ཟེར་ཡ་དང་རྟ་མང་ཟེར་ཡ་དང་གུ་རུང་ཟེར་ཡ་དང་ད་མང་པོ་ཞིག་ཡོད་རེད། འོ་དེ་མང་པོ་ཅིག་ཡོད་དུས་ཡིན་ནའི་ད་དེ་ཚོ་ལ་དེ་ཚོའི་བདེ་སྡུག་ལ་བསམ་བློ་ཅིག་བཏང་དགོས་ཀྱི་ཡོད་རེད། གཅིག་ནས་གཉིས་ནས་ཡིན་ན་ཁོ་རང་ཚོ་ད་གནའ་ངོ་མ་གི་རྒྱལ་པོ་ལམ་ལུགས་དང་ད་ཅིག་ཆོས་ལུགས་ཀྱི་ཅིག་ང་རང་ཚོ་ཅིག་ཆོས་སྲིད་ཟུང་འབྲེལ་གྱི་ལམ་ཁ་འདྲ་བོ་ཅིག་ཡོད་ར། ད་དེ་ལམ་ལུགས་འདྲ་བོ་ཅིག་ཡོད་ར། དེ་རྩ་བ་ཉིད་ནས་ཁོ་རང་ཚོ་ད་འདི་དགག་བྱ་རེད། དེ་ཚོ་ལ་ཁོ་རང་འདི་ངོས་ལེན་མཁན་ནི་རྩ་བ་ཉིད་ནས་མེད་པ་རེད། འོ་དེ་བྱས་ཡོང་དུས་དེ་ནས་ད་ཧི་མ་ལ་ཡ་གི་མི་རིགས་དེ་ལ་ཡང་དེ་ཚོ་ཅིག་ཁོ་རང་ཚོ་གི་ཚོགས་པ་འདི་ན་མང་པོ་ཅིག་ཞུགས། ཁོ་རང་ཚོ་གི་ཚོགས་པ་དེ་ཚུར་ཡ་ད་ནེ་པ་ལི་གི་སྲིད་འཛིན་དུ་ཐོབ་ཡོང་དུས། ད་སོ་སོ་གི་ཅིག་མི་རིགས་དང་རིག་གཞུང་དེ་ཚོ་ལ་དེ་ཙམ་ཅིག་ཡང་ཡར་རྒྱས་བཏང་བའི་གོ་སྐབས་གཉིས་པ་ཅིག་དེ་ནས་ཐོན་ཡོང་པ་རེད། དེ་ནས་ད་ཡིན་ན་ཡང་ད་མའོ་ཚོགས་པ་འདིའི་སྐབས་ཐོག་དེ་ལ་ད་ང་རང་ཚོ་ནེ་པ་ལི་ན་གནས་པའི་བོད་པ་གི་དེ་ནས་ཅིག་ད་ཕྱུག་པོ་ཁག་དང་དེ་ནས་ས་བདུན་གི་བཟོ་གྲྭ་ཡོད་མཁན་ད་དེ་འདྲས་མང་པོ་ཅིག་བསྡད་མ་ཐུབ་པའི་དེ་ནས་གནས་སྟངས་ཀྱི་འོག་ནས་ཕྱི་ལོགས་ལ་འགྲོ་དགོས་པ་དེ་འདྲས་མང་པོ་ཅིག་བྱུང་ཡོད་རེད། ད་ཡིན་ན་དེ་ཚོ་ཅིག་ཆབ་སྲིད་ཀྱི་འདི་མ་གཏོགས་ད་གཞན་པ་ཅང་འདི་མ་རེད། ཡིན་ན་ཡང་ད་དེ་ཚོ་གི་ཅིག་ག་རེ་ཟེར་དགོས་རེད། ད་ཧི་མ་ལ་ཡའི་མི་རིགས་འདི་གི་རིག་གཞུང་ཅིག་ཡར་རྒྱས་བཏང་ད་དེ་ཚོ་ལ་ཞེ་དྲག་ཅིག་གནོད་གི་ཡོད་ས་མ་རེད། འོ་དུས་སུ་ཅིག་ཡོང་དུས་དེ་ནས་ཁོ་རང་ཚོ་ལ་ད་སོ་སོ་གི་དེ་ནས་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས་དེ་ད་ཅིག་ཡར་རྒྱས་བཏང་ཡག་གི་ཅིག་གོ་སྐབས་འདྲ་བོ་ཅིག་ཐོབ། འོ་དེ་ནས་བཟུང་ད་སོ་སོ་གི་ཧི་མ་ལ་ཡ་གི་རི་རྒྱུད་ཀྱི་ས་ཆ་དེ་ཚོ་ལ་ནི་དགོན་པ་གྲྭ་བ་བླ་མ་དེ་ཚོ་གི་སོ་སོ་གི་ས་ཆ་ལ་ཅིག་དགོན་པ་འདྲ་བོ་རྒྱག་ཁ་ཅིག་དེ་ཚོ་ལ་ཆོག་མཆན་དེ་སྤྲད་པ་ད་ཅིག་དམ་པོ་དེ་འདྲ་ཡོད་མ་རེད། དེའི་ཕྱི་ནས་ནི་གང་ལྟར་ད་ཅིག་ཡར་རྒྱས་གང་ལ་གང་འཚམ་ཅིག་སོང་ཡོད་རེད། ལྷག་པར་དུ་ཨ་ནི་ད་ཧིན་དུ་གི་ཁོ་རང་གི་མི་རིགས་དེ་གི་དེ་ནི་རྩ་བ་བཞག་པའི་ནི་ཁྲིམས་ལུགས་ཅིག་བཟོས་ཡོད་རེད་བ་ད། ད་ཁྲིམས་ལུགས་དེ་ལ་ཁོ་རང་ཚོ་ད་ངོ་ལོག་ཞེ་པོ་བརྒྱབ་པ་རེད། དེ་ལ་ད་དེའི་ནང་ནས་ག་རེ་ཟེར་བ་རེད། ད་ང་རང་ཚོ་གི་དེ་གླང་ཤ་དེ་བཙོང་མི་ཆོག་ཟེར་ཡ་ཅིག་གླང་མགོ་དེ་བསད་མི་ཆོག་ཟེར་ཡ་དང་། ད་ཅིག་ཡོད་རེད། དེ་ཚོ་ཚང་མ་ཡང་དེའི་སྐབས་ཐོག་དེ་ལ་རྙོག་དྲ་མང་པོ་ཟེར་ན་ད་རྩོད་མང་པོ་བརྒྱབ་པ་རེད། འོ་དེ་ཅིག་ཨ་ནི་དེ་ནས་ག་ལེ་ག་ལེ་ད་ང་རང་ཚོ་གི་ད་ཅིག་ལོ་གསར་བཏང་ཡ་དང་དེ་ནས་བུདྡྷ་ཛ་ཡན་ཏི་ཟེར་ད་སྟོན་པའི་འཁྲུངས་སྐར་བཏང་ཡ་དེ་ཚོ་ལ་ཡང་གུང་སེང་སྤྲད་ཡ་གི་འགོ་དེ་དེ་ནས་མར་རིམ་པ་བཞིན་དུ་ཚུགས་པ་རེད། འོ་དུས་སུ་བྱས་ནས་དེ་ནས་ད་རིམ་པ་བཞིན་དུ་མར་ཡོང་དུས། ད་དེའི་བར་དུ་དེ་ལ་ཁོ་རང་ཚོ་གི་གཞུང་འཛིན་ཚོགས་པ་ཁག་མང་པོ་ཞེ་པོ་ཅིག་བྱུང་ཡོད་རེད། དེ་ཚོ་གི་ད་སྲིད་འཛིན་མང་པོ་ཞེ་པོ་ཅིག་བརྒྱབ་ཚར་རེད། ད་2021བར་དུ། འོ་དུས་སུ་བྱས་ནས་ད་ཧི་མ་ལ་ཡ་གི་ད་མི་རིགས་དེ་ཚོ་ལ་དེ་ནས་ད་མའོ་ཅིག་ཐོན་ཡོང་དུས་ད་ག་རེ་བྱེད་དགོས་རེད་ཟེར་ན། ད་ལས་ཁུངས་ཁག་ཡིན་ན་འགྲིག་གི་རེད། སློབ་གྲྭ་ཁག་ཡིན་ན་འགྲིག་གི་རེད། ད་སློབ་གྲྭ་ལ་སློབ་གྲྭ་གི་སྒྲིག་ཆས་ཅིག་ཡོད་རེད། ལས་ཁུངས་ལ་ལས་ཁུངས་ཁོ་རང་ཚོ་ཅིག་ཡོད་རེད། ད་ཅིག་ཡོད་རེད། ལས་ཁུངས་ལ་ཅིག་ཡོད་རེད་ཟེར་ན། ད་དམིགས་བསལ་གྱི་ལས་ཁུངས་ལ་སྒྲིག་ཆས་ཟེར་ཡ་ཅིག་ཡུ་ནི་ཕོམ་ཟེར་ཡ་ཅིག་ཡོད་མ་རེད། དེ་ན་ལས་ཁུངས་ཁག་ལ་ད་སོ་སོ་ད་ང་རང་ཚོ་ཅིག་ནུབ་ཕྱོགས་ཀྱི་གོན་པ་འདྲ་བོ་ད་དེང་རབས་ཀྱི་ང་ཚོ་དེང་དུས་ཀྱི་ཅིག་གོན་པ་འདྲ་བོ་གོན་ནས་འགྲོ་ན་འགྲིག་གི་རེད་མ་གཏོགས། ཡིན་གཅིག་མིན་གཅིག་ནེ་པ་ལི་གི་ཅིག་ཞྭ་མོ་ཙོག་ཙོག་དེ་གོན་ཡ་དེ་ཅིག་ཁོ་རང་ཚོ་གི་ཅིག་ནང་མ་གོན་པ་ཅིག་དེ་མ་གོན་ན་འགྲིག་གི་ཡོད་རེད་ལ། ད་སློབ་གྲྭ་ཁག་ན་སློབ་གྲྭ་ཁག་ལ་སོ་སོ་གི་ཅིག་སྒྲིག་ཆས་ཅིག་ཡོད་རེད། དེ་གོན་ན་འགྲིག་གི་ཡོད་པ་དེ་འདྲ་རེད། དེ་མ་ཡིན་པའི་ཅིག་ཞེ་པོ་ཅིག་ད་ཅིག་སྣ་གོང་ལ་ཨི་ཁུང་ཕིག་དགོས་ཡ་དང་། ད་ཅིག་བུ་མོ་དེ་ཚོ་གི་ཡིན་གཅིག་མིན་གཅིག་ས་རི་གོན་དགོས་ཡ། ངོ་མ་ང་ཡོད་འདྲ་དེ་འདྲ་ཅིག་བཟོ་སོང་། ནེ་པ་ལི་གི་དེ་ནས་འདི་ད་བུ་མོ་ལོ་ཆུང་ཆུང་དེ་ཚོ་གི་ཁུ་ཐུང་དང་ཇིན་ཁུ་ཐུང་དང་དེ་འདྲ་རྩ་བ་ཉིད་ནས་གོན་ཆོག་གི་མེད། ས་རི་གོན་དགོས་ཀྱི་ཡོད་ཟེར་ནས། འོ་དེ་འདྲ་ཅིག་ལབ་སོང་། ད་དེའི་རིགས་དེ་ལ་དེ་འདྲའི་དེ་ཚོ་དང་མེད་ཡ་ཆགས་སོང་། འོ་དེ་འདྲ་རེད། དེ་ནས་ད་དུས་སུ་བྱས་ནས་ད་གང་ལྟར་ང་རང་ཚོ་གི་ཧི་མ་ལ་ཡ་གི་ད་གནའ་སྔོན་མའི་གནའ་སྔོན་མ་ད་ཧི་མ་ལ་ཡ་ས་ཁུལ་དེ་ད་ཕུན་སུམ་ཚོགས་པོ་རེད་བ། ད་ང་རང་ཚོ་བཙན་པོའི་རྒྱལ་རབས་དང་ཞང་ཞུང་གི་རྒྱལ་རབས་དེ་ཚོ་གི་སྐབས་ཐོག་ད་ནི་ཕུན་སུམ་ཚོགས་པོ་རེད། དངོས་གནས་དྲང་གནས་ཧ་ལས་པ་ད་ང་རང་ཚོ་ཨེ་ཤེ་ཡ་ལ་སྐད་གྲགས་ཆེན་པོ་རེད། དེ་ནས་མར་ཡོང་དུས་དེ་ནས་བར་སྐབས་ཅིག་ལ་ད་ག་རེ་ཟེར་དགོས་རེད། ད་བོད་ཀྱི་ནི་རྒྱལ་པོ་གླང་དར་ཟེར་དགོས་རེད། ད་ལྷ་སྲས་དར་མ་ཨུ་དུམ་བཙན་པོ་དེ་གྲོངས་པ་ནས་བཟུང་། དེ་ནས་ད་རྒྱལ་སྲིད་གཅིག་གྱུར་གྱི་དེ་ནས་དབང་སྒྱུར་བྱེད་མཁན་ཅིག་མེད་ཙང་ང་ཚོ་ད་ས་ཆ་གང་ནས་ཁ་འཐོར་ནས་དགུ་འཐོར་ལ་ཕར་འཐོར་གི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 ། དེ་ནས་ད་རིམ་པ་བཞིན་དུ་ཡང་ང་རང་ཚོ་རིག་གཞུང་དང་དེ་ནས་ད་ཅིག་ཁྲིམས་དང་དེ་ཚོ་ཚང་མ་ག་ལེ་ག་ལེ་ཉམས་འགོ་དུ་ཚུགས་འགྲོ་བ་རེད། དེ་ཚུགས་འགྲོ་དུས་གཅིག་པོ་དེ་ལ་ད་མངའ་རིས་ཆོས་རྒྱལ་གྱི་ཐུགས་རྗེ་བཀའ་དྲིན་ལ་བརྟེན། དེ་ནས་ད་ནེ་པ་ལི་གི་ཡ་རྩེ་རྒྱལ་པོ་དེ་ཚོ་བྱུང་། དེ་ཚོ་གི་ཡང་ག་རེ་ཟེར་དགོས་རེད། ང་རང་ཚོ་གི་ད་ནང་པ་སངས་རྒྱས་ཀྱི་ཆོས་ལུགས་གཙོ་བོ་ཅིག་རེད་ནས་ཆོས་ལུགས་དེ་ཚོ་ཚང་མ་དེའི་ཚིག་ཅིག་ག་རེ་ཟེར་དགོས་རེད། མ་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་འདྲ་ཐུབ་ཡོད་རེད། དེའི་གཞུག་གུ་དེ་ལ་གོར་ཁ་རྒྱལ་པོ་གི་ད་དཔེ་མི་སྲིད་པའི་དེ་ནས་ཉམས་ཆག་ལ་བཏང་། དེའི་གཞུག་གུ་དེ་ལ་ད་གོར་ཁ་རྒྱལ་པོ་གི་རྒྱལ་སྲིད་དེ་རིམ་པས་བཞིན་དུ་ག་ལེ་ག་ལེ་ཉམས་ཡོང་དུས་ཡང་ང་རང་ཚོ་ད་རིག་གཞུང་དེ་དེ་ཚེ་ཡར་རྒྱས་འགྲོ་འགོ་ཚུགས། དེ་ནས་བོད་པ་གི་ད་སྐྱབས་བཅོལ་བ་དེ་ཚོ་ནེ་པ་ལི་ལ་རྟེན་གཞི་འདྲ་བོ་བྱས། དེ་བྱས་དུས་ཙམ་པ་ལ་དེ་ནས་ད་ག་ལེ་ག་ལེ་ད་ཕར་དེ་གཅིག་ལ་གཅིག་བརྟེན་གྱི་ག་རེ་ཟེར་དགོས་རེད། ད་ངང་ནས་དེ་ནས་རིག་གནས་ཡར་རྒྱས་འགྲོ་བ་གི་འགོ་ཚུགས། དེ་ནས་གཞུག་གུ་དེ་ལ་ད་མའོ་དང་དེ་ཚོ་ལ་ག་ལེ་ག་ལེ་ཐོབ་ཡོང་དུས། དེ་ནས་སོ་སོ་གི་ཅིག་ཐོབ་ཐང་བརྩོན་ལེན་བྱེད་ཡ་དང་སོ་སོ་གི་ད་ཅིག་རིག་གཞུང་དེ་ཚོ་ཅིག་སོ་སོ་གི་སྦྱང་ཆོག་ལ་སོགས་པ་གི་དེ་ནི་ད་ནི་གནས་སྟངས་གང་ལྟར་ད་ཅིག་ཡར་རྒྱས་ནས་ཡར་རྒྱས་འགྲོ་གི་ཡོད། འོ་དེ་འདྲ་ཅིག་རེད་ཤག་ཞུ་ཡ་ཡིན། དེ་ནས་ད་ཁ་སང་དེ་རིང་གི་དུས་ཚོད་ཡིན་ན་ད་རང་རེད། ད་བོད་ཡིག་དེ་ད་འོ་ཟིག་ཅིག་ཚང་མ་གི་ཅིག་གནས་སྟངས་འདྲ་བོ་ད་ཅིག་ང་ཚོ་ཧི་མ་ལ་གི་མི་རིགས་ནང་མང་པོ་ཅིག་གི་གནས་སྟངས་ད་ཅིག་མགོ་ཚིག་ཡོད་པའི་བཟོ་འདྲ་བོ་ར་ཅིག་ན་ངོ་མ་ང་ཚོ་བལ་ཡུལ་ལ་ཡོང་པའི་སྐབས་ཐོག་ད་ནི་ད་ག་ཡོད་མ་ཁོ་རང་ཚོ་གི་ ག་རེ་ཟེར་བ་ན་ངོ་མ་རྒྱལ་པོ་འོག་ནས་ཞེ་པོ་མྱངས་བསྡད་དུས་ཙམ་པ་ལ། དེ་ནི་བོད་པ་ཡིན་ཟེར་མཁན་དང་དེ་འདྲའི་ཁག་པོ་རེད། ང་ཚོ་བོད་རིགས་ཟེར་མཁན་དེ་འདྲའི་ཁག་པོ་རེད། ད་ཐོབ་ཐང་དེ་མེད་རེད་བ། ད་ཐ་ན་ཟ་སྟངས་འཐུང་སྟངས་ཡན་ཆད་ལ་སོགས་པ་ཆ་ཚང་དེ་ནི་ད་ཉམས་ཆག་ལ་བཏང་ནས་ཁོ་རང་ཚོ་ཁ་ལག་ཟ་དགོས། འོ་དེ་འདྲའི་གི་ད་རྒྱལ་པོ་དེ་ཚོ་གི་དེ་འདྲའི་ཅིག་ཡོང་པ་ར། དེ་ཅིག་དེ་ཙམ་པ་ལ་ཁོ་རང་ཚོ་དེ་ཚེ་ཅིག་ད་ན་ངོ་མ་ནི་དེ་འདྲའི་གི་ཁས་ལེན་ངོས་ལེན་མ་བྱས་པ་དེ་འདྲ་མང་པོ། ད་དེང་སང་ཡིན་དུས་ཙམ་པ་ལ་ང་རང་ཚོ་ད་འདི་རེད། ཧི་མ་ལ་ཡ་གི་མི་རིགས་ཡིན། ད་བོད་རིགས་དེ་ཟེར་གི་ཡོད་མ་རེད། ད་ཆབ་སྲིད་ཀྱི་ཟེར་ཆོག་གི་ཡོད་མ་རེད་ལ། ཁོང་ཚོ་ཟེར་གི་ཡང་ཡོད་མ་རེད། ད་ང་ཚོ་ཧི་མ་ལ་ཡ་གི་མི་རིགས་ཡིན་ཟེར། མོང་གོ་ལི་ཡན་ཡིན་ཟེར་ག་ཅིག་ནས་ད་ཁོ་རང་ཚོ་གི་ད་ཡིན་གཅིག་མིན་གཅིག་ད་ཁོ་རང་ཚོ་གི་ཧིན་དུ་གི་ད་ཆོས་ལུགས་དེ་རྩ་བ་ལ་བཞག་པའི་ཁྲིམས་ལུགས་ཅིག་རྩ་ཁྲིམས་ཅིག་བཟོས་ཡོད་རེད། ད་རྩ་ཁྲིམས་དེ་ལ་ཡིན་གཅིག་མིན་གཅིག་བསྒྱུར་བཅོས་གཏང་དགོས་ཀྱི་ཡོད་ཟེར། ད་རྩ་ཁྲིམས་བསྒྱུར་བཅོས་གཏང་གི་དུས་ཚོད་ལ་སླེབས་སོང་ཟེར་ནས། ད་དེང་སང་ད་ཅིག་ཚ་ཚ་རིར་གི་མི་ཚང་མ་ང་ཚོ་ཧི་མ་ལ་ཡ་གི་མི་རིགས་ཟེར་ན་འགྲིག་གི་རེད། ད་མོང་གོ་ལི་ཡའི་མི་རིགས་ཟེར་ན་འགྲིག་གི་རེད། འདི་ཚོ་གི་ད་ཅིག་ཁ་སང་དེ་རིང་ད་ཐོབ་ཐང་དེ་ཞེ་པོ་ཅིག་དེ་ནི་རྩོད་ལེན་བྱེད་ཀྱི་ཡོད་པའི་ད་གནས་སྟངས་དེ་འདྲའི་ཅིག་རེད་ཤག་ཞུ། ད་དེ་རིང་དེ་ཙམ་ཞིག་བྱས་སོང་།